ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་ད་ལྟ་ཏིས་ཆེ་ལ་མ་ད་ལྟ་ང་རང་ཚོ་གི་བོད་པའི་གི་ཨ་ནི་ཁ་ཤས་ཅིག་གིས་རིག་རྩལ་བ་ཁ་ཤས་ཅིག་གིས་ཁོ་རང་ཚོ་གི་རི་མོ་ཐོག་ནས་རྩལ་བཏོན་བྱས་ནས་སོ་སོ་གི་དེ་འདྲ་མང་པོ་ཅིག་བཏོན་ཤག་འགྲེམས་སྟོན་ཅིག་བ་ལ་བཞག་ཤག་རོ། སོང་ཙང་འོ་འདི་ལ་ཁྱུག་ཅིག་འགྲོ་དགོས་བསམ་ཚོར་བ། ཏིས་ཅིག་ཁ་ལ་ཁོ་རང་ཚོ་ལ་ཏིས་རྒྱབ་སྐྱོར་གྱི་རྣམ་པའི་ཆེད་དུ་རོ། ཇི་ལྟར་དཔེ་གལ་ཆེན་པོ་ར་རི་མོ་ལབ་ཡ་དེ། ང་ཚོ་སློབ་གྲྭ་དུས་ཚོད་སྐབས་སུ་ལ་རི་མོ་ལབ་དུས་སྐབས་སུ་ལ་ཏིས་ཅིག་ཁ་ལ་འོ་སློབ་ཚན་ཨིན་ཇི་བོད་ཡིག་ཨང་རྩིས་སྤྱི་ཚོགས་ཚན་རིག་ད་ག་རེ་ཡིན་པ་རི་མོ་འདི་ང་ཚོ་གི་ག་དུས་ནས་བ་འདི་བ་ཅིག་བཞག་ཞིག་ཡོད། ག་དུས་ནས་རོ་ཅིག་གི་འགྲོ་སྟངས་འགྲོ་བྱེད་ར་ཞེ་དྲག་གལ་ཆེན་པོ་བརྩིས་མེད། ད་འདི་ད་ལྟའི་གི་དུས་ཚོད་ལ་ཨ་ནི་རི་མོ་ལབ་ཡ་འདི་ཧང་སང་ཡ་ཅིག་གི་གལ་ཆེན་པོ་ང་རང་གི་གལ་ཆེན་པོ་མཐོང་གི་འདུག་རོ། ཨ་ནི་སོ་སོའི་གི་རྩལ་ནང་ལོགས་ནས་ཅིག་གི་མར་སྟོན་ཡ་སོ་སོའི་གི་ཚོར་བ་ཡིན་ན་རེད། སོ་སོའི་གི་ད་ག་རེ་ཡིན་ནའི་མར་ཅིག་གི་ཤོག་གུ་སྟེང་ལ་རས་ཀྱི་སྟེང་ལ་འདུག་སེ་མར་བྲིས་བྱས་ནས་མར་སྟོན་ཡ་ཞིག་འདུག་འདི་ཅིག་གི་ཁ་ལོ་གཞན་དང་མ་འདྲ་བ་རྩལ་གཞན་དང་མ་འདྲ་བ་འདྲ་བོ་ཞིག་མཐོང་གི་འདུག་རོ། སོང་ཙང་ང་རང་འདྲ་བོ་ཡིན་ན་རི་མོ་ལ་དགའ་བོ་ཡོད་རོ། རི་མོ་བྲིས་ཡ་དང་ངེད་མ་ད་ལྟ་ཀར་ཊུན་དེ་འདྲ་བྲིས་ཡ་དཔེ་དགའ་བོ་ཡོད་རོ། ཨ་ནི་ཅིག་གི་འདི་ངས་གལ་ཆེན་པོ་མཐོང་འདུག་ང་ཚོ་སྤྱི་ཚོགས་ནང་ལ་ད་ད་ལྟ་གཞོན་སྐྱེས་དང་མང་པོ་ཅིག་ཅིག་གི་རི་མོ་ཐོག་ལ་དེ་འདྲའི་ཨར་ཊི་གི་ཐོག་ལ་དེ་འདྲའི་མང་པོ་འདུག་དེ་སོང་ཙང་ང་རྒྱབ་སྐྱོར་གྱི་རྣམ་པའི་ཆེད་དུ་ལ་འདི་བ་འགྲེམས་སྟོན་ཆུང་ཆུང་འགྲོ་ཞིག་འདུག་འོ་འདི་ལ་འདུག་སེ་ནས་འགྲོ་དགོས་བསམ་སོང་རོ། སོང་ཙང་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཕར་ལ་ག་རེ་ག་རེ་འདུག་ངས་དེ་ནང་ལ་བསྟན་ཆོག་རོ། ཨོ་ཁེ། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ད་ང་དེ་ད་ལྟ་ང་རང་ཚོ་གི་གཞོན་སྐྱེས་སྒྱུ་རྩལ་བ་ཁ་ཤས་ཅིག་གིས་དེ་རི་མོ་དང་ཁོང་ཚོ་འགྲེམས་སྟོན་བཞག་འདུག་དེ་སླེབས་ཡོད་རོ། ཨ་ནི་ཁོ་རང་ཚོ་གི་ད་ལན་མིང་འདི་འདི་བཞག་འདུག་ད་རྣམ་པ་ཚོ་བོར་ཌི་འདི་དེ་མཐོང་གི་འདུག་དེ། Unsettled། Unsettled ལ་བཞག་འདུག་རོ། ད་འདི་འདི་རེད་འདུག་ད་རྣམ་པ་ཚོ་རྫུན་མ་ཕལ་ཡིན་པ་ཡིན་ན་འདི་མ་ཎི་ལྷ་ཁང་ཡོད་རོ། མ་ཎི་ལྷ་ཁང་ནས་ཨ་ནི་དེ་ལ་ཟུར་ཅ་ལག་བཙོང་ས་ཡང་རེད་དོ། དེ་The Pastry Bin ལ་ཞིག་ཏོ་འདི་སྒང་ལ་འཛེག་དགོས་ད་རོ། འདི་གི་ནང་ལོགས་ལ་འདི་འདྲ་འགྲོ་ཞིག་འདུག་རྣམ་པ་ཚོ་སྟོན་དགོས་རོ། འདི་ནང་ལོགས་ལ་ང་ད་ལྟ་སྐོར་ར་ཁྱུག་ཅིག་རྒྱག་ཡིན་པ། དཔེ་ག་ལ་རི་མོ་དེ་ཚོ་ཧང་སང་ཡ་སྙིང་རྗེ་མོ་བྲིས་ཤག་རོ། ངས་སྟོན་དགོས་རོ་རྣམ་པ་ཚོ། དེ་ད་དེ་རྣམ་པ་ཚོ་ནང་ལོགས་ལ་དེ་ནས་འོག་ནས་ཡར་འཛུལ་དགོས་ད། དེ་ནས་སླེབས་པ་ད་དེ་ནང་ལོགས་འཛུལ་བ་ད་དེ་Unsettled ཁ་དོག Group Art Exhibition རེད་འདུག་ར། ཨ་ནི་ཁོང་ཚོ་གིས་ད་ལྟ་Unsettled ལབ་ན་ང་ཚོ་བོད་སྐད་ཐོག་ནས་ངེས་མེད་ལབ་ཡོད་ར། འདི་མིང་ག་རེ་བྱས་ནས་བཏགས་ཡོད་མེད་འདི་ད་ལྟ་ཤ་བྱས་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་ར། འདི་དོ། བོད་དང་བྲིས་དོ་ངེས་མེད། ནང་ལོགས་ལ་དེ་ཨ་ནི་སོ་སོ་གི་ད་ལྟ་སིག་ནེ་ཅར་དང་སའིན་དང་དེ་ཚོ་བརྒྱབ་འདུག་ར། ནང་ལོགས་འཛུལ་བ་དང་དེ་འདྲའི་འགྲོ་ཞིག་འདུག་ར། ཨོ་ཁེ། ད་དེ་ནས་འགོ་བཙུགས་འདུག་ད། རྣམ་པ་ཚོ། ད་དེ་ག་འདྲ་སྙིང་རྗེ་མོ་རེད་ཤག་འདུག་ཕྱུ་པ་ཉོ་ཡི་སྒང་ལ་ད་འདི་ཨར་ཊི་ལབ་ན་ང་ཚོ་འདི་རོ། ད་མི་གི་སོ་སོ་གི་ཚོར་བ་དང་ཅིག་གི་རྩལ་དང་དེ་ཚོ་ཚང་མ་ད་ཤོག་གུ་ནང་ལ་མར་ཕབ་བཞག་ད། འདུག་མི་འདུག་འདི་ད་འདི་གོ་བ་ག་རེ་སྟེར་གི་འདུག་ད་འཛམ་བུ་གླིང་འདི་ཐར་ས་ཡོད་མ་རེད་ད། བད་ཐར་ས་ཡོད་མ་རེད་ད། དེང་སང་གི་ཚང་མ་ཅིག་གི་ག་ལ་བར་ཀེམ་ར་དང་དྲ་རྒྱ་གི་དུས་ཚོད་ཡིན་དུས་སྐབས་སུ་ལ། འདི་སྙིང་རྗེ་མོ་བྲིས་ཤག་འདི་ད་ཚང་མ་ག་ཅིག་ལོགས་ཀ་ལོགས་ཀ་རེད་ད། ཨར་ཊི་ཕོམ་ཅིག་འདུག་ཁ་ཤས་ཀྱིས་རི་མོ་བྲིས་ཤག་ཁ་ཤས་ཀྱིས་འདྲ་བྲིས་ཤག་ར། འདི་ལ་དེ་འདུག་ད། སི་ལའིན་ཨབ། འདི་ཚོ་དེ་ནས་ཅིག་མ་བཟོས་ཤག་འདི། རོ། འདི་སི་ཀེན་བྱས་འདུག་རྣམ་པ་ཚོས་སི་ཀེན་བྱས་ནས་ག་ལ་གང་འཚམ་ཅིག་ཧ་གོ་ས་རེད་ད། རོ། འདི་མོ་ཌརན་ཨར་ཊི་ཊའིབ་འདྲ་བོ་རེད་ད། ཁྱེད་འདི་སྙིང་རྗེ་མོ་ཞུ་འདུག་གི་3D་རེད་འདུག་ད། འདི་ཟུར་ནས་ལྟ་གི་རོ་དེ། 3D་འདུག་འདི་3D་རེད་འདུག་ད། འདུག 3D་རེད་ཤག་འདི་འདུག་འདི། འདི་སྙིང་རྗེ་མོ་ཞུ་འདུག་གི། ཅིག་ག་ལ་བ་པར་ཌ་བལ་ཆགས་ཡོད་འདྲ་བོ་ཅིག་ཡ། ཚང་མ་ཤེ་ཌོ་འདྲ་བོ་མཐོང་ཡ་ཅོ། ང་མ་འདི་ཡོད་སྙིང་རྗེ་མོ་བྲིས་ཤིག་འདི་བྲིས་རྒྱུ་ཡིན་ན། འདི་བྲིས་མཁན་འདི་འཇིགས་མེད་རྣམ་གྲོལ་མོར་ནིང་ཀོ་ར་ལ་དྭགས། ང་མ་འདི་ཡོད་སྙམ་པ་བྲིས་རྒྱུ་ཡིན་ན་པར་ཡིན་ན་ངས་འགོ་རྩོམ་མི་སྲིད། ཡོད་སྙིང་རྗེ་མོ་བྲིས་ཤག་འདི། འཇིགས་མེད་རྣམ་གྲོལ་ལགས་ཨ་མ་ལགས་བི་ཐར་གཡག Analog photographer རེད་འདི། Photographer། Photographer skill རེད་འདུག་ད་འདི། ཨ་ཆ་འདི་ཕོ་ཊོ་གྷ་ར་ཕར་སི་ཀིལ་རེད། འདི་ག་འདྲ་སྙིང་རྗེ་མོ། འདི་རེད་སྙིང་རྗེ་མོ་བྲིས། འདི་ཡང་མ་སི་ཊར་པིས་རེད་འདུག་ད་འདི། འདི་ཟེར་ད་ར། སྟོན་པའི་གི་སྐུ་གི་ཨ་ནི་ནང་ལོགས་ལ་དེ་སྐྱབས་མགོན་རིན་པོ་ཆེ་འདུག་ཚ་བོ་བཟོས་ཤག་འདི་ཁོང་ཚོ་ལས་ཀ་བྱེད་མཁན་ཆ་ཚང་ཞིག་དེར་བསྡད་ཤག་འདི་ཁོ་རང་ཚོ་ཊིམ་རེད་ཤག་པར་རྒྱག་མཁན་འདུག What's cheer? What's cheer? Cheer? What's cheer for you? Let's cheer religion. Jigme Chodron asked the people on Instagram about the religions and great artwork, and each answer he received was like, ད་འདི་ཚང་མ་རེད་ཤག་འདུག་ད་ཆོས་ལབ་ན་ག་ལབ་དགོས་ལ། ད་ཁོ་ཡི་འདི་ཚང་མ་ཨར་ཊི་ཕོམ་ནང་བྲིས་འདུག་ཚང་མ་རེད། འདི་རེད། ཨ་ནི་འདི་ནི་མ། འདི་ཡང་ཁ་པར་རེད། ཁ་འདི། བསྟན་འཛིན་ལུ་བ་པེ་སི་ཕིག་ཕོ་ཊོ་གྷ་ར་ཕར། འདི་པར་རེད། འདི་པར་རེད། ཨ་མ་འདི་ཀྱག་ཀྱག་ཚ་བོ་ཞུ་པར་གྱི་འདུག་འདི་རེད། ཨ་ནི་འདི་ད་ལྟ་ཁ་བཏགས་ལ། ཁ་བཏགས་ལ་འདི་ཌི་ཛའིན་བྱེད་ཀྱི་རེད་འདུག་ད། ཀྱག་ཀྱག་ཚ་ཚ་ཤི། ཝའོ། ད་འདི་ཡང་གེ་སར་ལེན་མརཀ། སྙིང་རྗེ་མོ་ཞིག་བཟོས་ཤག་ད་འདི་ཚོན་ཁྲ་གི། བློ་བཟང་རྒྱ་མཚོ། ཧེ་པི་ནེ་སི་ཀ་ལར་ཕུལ། སྙིང་རྗེ་མོ། ཀ་ལར་ལ་ལྟ་བ་དང་སྙིང་རྗེ་མོ་མཐོང་བ་ན་ཅོ། འདི། འདུག་འདི་འདྲ་འགྲོ་རེད་ཤག་ད་ད་ལྟ་ངས་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་དགོས་ར། ཁོ་རང་ཚོའི་ལས་ཀ་བྱེད་མཁན་མཉམ་དུ་ལ། འདི། དེ་ཡོད་སྙིང་རྗེ་མོ་བྲིས་ཤག་ད། རྣམ་པ་ཚོ་འདི་ལྟ་ད་རོགས་དཔེ་འདི་ཐུ་ག་ལ་འོར། ག་ལ་འོར་ད། Light, freedom, expression ར། ཨེགས་པི་རེས་ངན་པ་དཔེ་བྱེད་ཤིག་འདི། འདི་བྲིས་མཁན་འདི་འདི་རེད་འདུག་ད། ཕ་ཡུལ་ལྷ་ཡུལ་ཤེས་རབ། 2024་ལ་བྲིས་ཤག Mixed media on canvas ཟེར་ཤག་ཕ་ཡུལ་ལྷ་ཡུལ་རེད་ཤག་འདི་མིན་ན། ང་ཚོའི་ཕ་ཡུལ་འདི་ལྷ་ཡུལ་རེད་ཟེར་ལབ་ཡོད། འདི་ཁོ་རང་བྲིས་ས་རེད། ཤེས་རབ་ཀྱིས། འདུག་ཚ་བ་སྙིང་རྗེ་མོ་བྲིས་ཤག་འདི། བསྟན་འཛིན། འདུག་ཨོ་ཁེ། བཀྲ་ཤིས་ཉི་མ། བཀྲ་ཤིས་བདེ་ལེགས། དང་པོ་འདི་ལ། བཀྲ་ཤིས་ཉི་མ། ངས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་འདི་ཁྱོད་ཚོ་གི་འགྲེམས་སྟོན་འདི་ཨ་ནི་འདི་སྐོར་ལ་རོབ་ཅིག་ཨན་ལིས་ཊེཌ་ལབ་ན། ཨན་སེ་ཊལ་ཌི། ཨན་སེ་ཊལ་ཌི་འདི་སྐོར་ལ་རོབ་ཅིག་འགྲེལ་བཤད་རྒྱག་རོགས་བྱེད། ཨོ། ཨན་སེ་ཊལ་ཌི་ནི་ད་ང་ཚོ་བོད་སྐད་ཐོག་ནས་ངེས་མེད་ལབ་ཡོད་དོ། འོན་ཏེ་ག་ལ་ད་ལྟ་ང་ཚོ་གི་རི་མོ་བ་ཅིག་འགྲེམས་སྟོན་ཅིག་བྱེད་འདོད་རེད། སྒྱུ་རྩལ་བ་20། ད་འཛམ་གླིང་ག་ཅིག་ཕྱོགས་མཐའ་ཁག་ལ་ཡོད་ཀྱི་ད་ལུང་པ་ལོགས་ཀ་ལོགས་ཀ་ག་བ་ས་ནས་ང་ཚོ་གི་སྒྱུ་རྩལ་བ་20་བ་ཅིག་ལས་ཀ་དེ་ཚོ་དེ་ལ་ཁྱེར་སླེབས་ནས་ང་ཚོ་དེ་ལ་དྷ་རམ་ས་ལ་ལ་མེག་ལོད་གན་ཇི་ག་ཅིག་མེན་སི་ཀུ་ཝེར་འགྲམ་ལ་ང་ཚོ་གི་འགྲེམས་སྟོན་ཁང་ལ་ འགྲེམས་སྟོན་ཁང་ད་འདི་ང་ཚོ་གི་ཊེམ་པོ་ར་རི་འགྲེམས་སྟོན་ཁང་འདྲ་ཅིག་རེད། ཨ་ནི་ཏ་རིག་1་ནས་ད་ལྟ་ནོ་ཝེམ་བར་ཏ་རིག་1་ལ་ང་ཚོ་འགོ་བཙུགས་རེད། ཨ་ནི་ད་ལྟ་ང་ཚོ་ཏ་རིག་16་དང་ང་ཚོ་གི་མུ་མཐུད་འགྲོ་ཡིན་ར། ཨ་ནི་འོ་འདི་རང་གི་ཨ་ནི་ང་ཚོ་འདི་ཨེག་ཟི་བི་ཤན་འདྲ་ཅིག་ཆ་བཞག་ན་ལོ་ལྟར་རེ་བཞིན་ང་ཚོ་གི་ཨེ་ནུ་ཨལ་ཨེག་ཟི་བི་ཤན་ནི་རེ་རེ་བྱེད་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ད་རིང་ག་ཅིག་དེ་ལ་ང་ཚོ་གི་ཨེག་ཟི་བི་ཤན་དེ་ལ་ཨན་སེ་ཊལ་ལབ་ནས་དམིགས་བསལ་ཅིག་ཐིམ་སྤྲད་དགོས་རྒྱུ་མཚན་ཅིག་ག་རེ་ལབ་ན། ད་ལྟ་སྤྱིར་བཏང་ནས་མིའུ་ཟི་ཡམ་འདྲ་དང་ཨེག་ཟི་བི་ཤན་སི་པེ་སི་འགྲོ་སྟངས་མང་ཆེ་ག་རེ་ལབ་ན་རྒྱུ་ག་ལབ་དགོས་རེད། རི་མོ་དང་ད་ཨར་ཊ་ཝརཀ་ཁོ་རང་ལ་ལྟ་ནས་སྤྱིར་བཏང་ནས་ཁོང་ཚོའི་མིང་མང་ཆེ་བཞག་རེད། ཡིན་ནའང་ང་ཚོ་ཡི་ད་ལྟ་དེ་ལ་དམིགས་བསལ་ལོགས་ཀ་ག་ཅིག་ཡིན་ལབ་ན། རི་མོ་དང་ཨར་ཊ་ཝརཀ་ལ་མ་ལྟ་བྱས། རི་མོ་དང་ཨར་ཊ་ཝརཀ་བཟོ་མཁན་སྒྱུ་རྩལ་བ་ཅིག་ཡོད་ར། ཁོ་རང་ཚོ་བ་ཅིག་འཚོ་བ། ཁོ་རང་ཚོ་བ་ཅིག་གནས་སྟངས། ཁོ་རང་ཚོ་བ་ཅིག་ད་ང་ཚོ་མང་ཆེ་ད་ང་འདྲ་ཅིག་དཔེ་ཆ་བཞག་ན། ང་ཚོ་གཞིས་ཆགས་ལབ་ནས་ཅིག་ལ་བསྡད་ཀྱི་ཡོད་དོན་དོ་རེད། ང་ཚོ་བཙན་བྱོལ་ལ་བསྡད་ནས་སེ་ཊལ་མེན་ཊི་ལབ་ནས་ཅིག་ལབ་དགོས་ར། ང་ཚོ་ད་ཁ་ནས་ཡིན་ཡང་ཨ་ནི་སེམས་པ་དང་བསམ་བློ་དང་ང་ཚོ་བོད་པ་སོ་སོ་བ་ཅིག་ད་ཆོས་དང་དེ་ཚང་མ་ཐོག་ནས་ང་ཚོ་ཨན་སེ་ཊལ་རེད་འདུག་ལབ་ཀྱི་འདྲ་ཞེས་ར། ཨ་ནི་འོང་ནི་ལ་ཐབས་ཤེས་བྱེད་ཀྱི་བྱས། མཉམ་དུ་སྒྱུ་རྩལ་བ་ང་ཚོ་ད་ག་ལབ་དགོས་རེད། ད་ལྟ་སྒྱུ་རྩལ་བ་20་དེ་ཚང་མ་བས་ཅིག་ཡོད་ར། སོ་སོ་ཨན་སེ་ཊལ་འདི་རང་ག་ཅིག་འཚོ་བ་འདི་ནང་ལོགས་ལ་ཨ་ནི་རི་མོ་འདི་མར་སྟོན་རྒྱུ་ར་ཅིག་ཚོར་ནས་ཨ་ནི་ང་ཚོ་ཡོང་ཅིག་ནས་འདི་ག་ཅིག་ཐིམ་འདི་ཅིག་འོང་འདི་རུ་བཞག་བྱས། མཉམ་དུ་ཨ་ནི་མི་གཞན་པ་མི་མང་འདི་ཚོ་ལ་བས་སྤྱིར་བཏང་ནས་བོད་པ་ཡིན་ན་ཡི་རེད། བོད་པ་མིན་ན་ཡི་རེད། མི་ལ་འདི་ཅིག་ཨན་སེ་ཊལ་ནེ་སི་ལ་ཅིག་གོ་འོས་རྒྱུ་ར་ཅིག་འོ་འདི་མེད་ན་མི་ལ་འདི་ཡར་རྒྱས་འགྲོ་ཡ་མེད་རྒྱུ་འགྲོ་ན་མར་རྒྱས་ཁ་ལ་བར་དུ་མར་རྒྱས་འགྲོ་ན་ད་ཨན་སེ་ཊལ་ཡིན་པ་ཅིག་ཡིན་ན་ཡར་རྒྱས་ཅིག་འགྲོ་ཡ་ཡིན་ན་ཁོ་ཨན་སེ་ཊལ་ཅིག་མ་ཆགས་ན་ཨ་ནི་ཁོ་ཡར་རྒྱས་མ་འགྲོ་ཡ་འགྲོ་ཅིག་ར། འོ་འདི་ནི་ང་ཚོ་ཡི་ཨན་སེ་ཊལ་ལ་ནི་ཐིམ་འདི་ནི་བཏང་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་རྒྱབ་ལ་ཁྱོད་རང་གི་རྒྱབ་ལ་ད་ལྟ་རི་མོ་ཞིག་འདུག་ཨ། འདི་སྐོར་ལ་ཁྱུག་ཅིག་འགྲེལ་བཤད་རྒྱག་གི། དེ་ངའི་རི་མོ་རེད། འདི་ལ་རྡོག་རྡོག་འདྲ་ཅིག་དེ་ཚིག་ཁ་ཤས་ཅིག་ལ་འགྲེལ་བཤད་རྒྱག་པ་ན་འདི་ག་འགྲོ་ད་འདི་ངེད་ཀྱི་ང་རང་གི་བསམ་ཚུལ་ལྟ་བ་ཡིན་ན་འདི་ད་དུས་རབས་21་གི་ནང་ལོགས་ཀྱི་ཅིག་གི་ད་འཕྲུལ་ཆས་ད་ཅིག་ཡོད་མི་དེ་ཚོ་རྦད་ཁོ་ར་འདི་གི་ནང་ལོགས་ལ་ཐིམ་བསྡད་ཡོད་ལབ་ཡ་ཅོ། ང་གོ་བ་དེ་འདྲ་འདྲ་བོ་ཞིག་ལེན་སོང་། ད་མི་སོ་སོ་རི་མོ་ལ་ལྟ་ན་ཡང་སོ་སོ་གོ་བ་འདྲ་མི་འདྲ་ལེན་འདུག་འདི། འོ་འདི་ངེད་ཀྱི་ཡག་པོ་རེད་བསམ་གྱི་འདུག་སྤྱིར་བཏང་ནས་ང་ཚོ་གི་དམིགས་བསལ་གྱི་ད་ལྟའི་དེང་དུས་ཀྱི་རི་མོ་དེ་ཚོ་ཀོན་ཊེམ་པོ་ར་རི་ཨར་ཊི་ལ་ཡང་འོ་འདི་རང་དབང་དེ་ཡོད་རེད་བསམ་གྱི་འདུག་ངེད་ཀྱི་མི་སོ་སོ་ད་བིའུ་ཝར་ཅིག་ཡིན་ན་བིའུ་ཝར་དེ་ཁྱེད་རང་གི་སོ་སོ་གི་ག་རེ་བསམ་རྒྱུ་དེ་འོ་འདི་འགྲིག་ཡོད་མ་རེད་ལབ་ན་ངེད་ཀྱི་ནོར་རེད་བསམ་གྱི་འདུག་ད་ང་རང་སྒྱུ་རྩལ་བ་ཅིག་ཕྱོགས་ནས་ཡོད་ར། ད་ལྟ་འདི་རི་མོ་འདྲ་ཅིག་ན་ངེད་ཀྱི་མིང་ཁོ་ར་ག་རེ་བཏགས་ཡོད་ལབ་ན་ Lost in Searching ལབ་ད། འཚོལ་ག་འགྲོ་ཨ་ནི་བརླག་རྒྱུ་འདྲ་ཅིག་ཡོད་ར། ད་ང་འདི་ད་ངེད་ཀྱི་འདི་ང་ཚོ་བོད་པ་མི་མང་པོ་འདི་འགྲོ་ཡོད་ད་ག་ལབ་རེད། གནས་མཇལ་འགྲོ་ཡོད། ངས་འདིར་བྲིས་ཡོད། Buddhist Pilgrimage Circuit ལབ་བྲིས་ཡོད། མེབ་ད་ག་ནང་ཅིག་མེབ། ལྡི་ལི་ནས་ཅིག་འགྲོ། ང་ཨ་ནི་ཝཱ་ར་ཎ་སི་འགྲོ། བོདྷ་ག་ཡ་འགྲོ། ཨ་ནི་ང་ཚོ་ཀ་ཐ་མན་ཌུ་བ་ཅིག་གནས་མཇལ་ས་འགྲོ། གནས་མཇལ་ས་ཚང་མ་འགྲོ། ཁ་ལོ་སོ་སོ་ང་ཚོ་གནས་མཇལ་ས་དེ་ཚོ་གྲུབ་སོང་པ། ད་ང་ཚོ་སོ་སོ་ཆོས་སོ་སོ་སེམས་པ་གཙང་མ་ཆགས་ཡ་འགྲོ། ད་ང་ཚོ་སོ་སོ་ད་ཅིག་ཁ་ལོ་རེད། ཆོས་ཁ་ཅིག་གནས་སྐོར་འགྲོ་ཞིག་འགྲོ་ག་ར། རེད་རེད། ད་འོ་ནི་སི་པི་རི་ཅུ་ཨ་ལི་ཊི་ད་སོ་སོ་སངས་རྒྱས་ཡ་ཅིག་ད་ང་ཚོ་སངས་རྒྱས་ཐུབ་རེད་ད་ལབ་འོང་པ་དེ་ད་སོ་སོ་ཅིག་འགྲམ་འགྲམ་ཀློ་སི་འགྲོ་ཡ་ཐབས་ཤེས་བྱེད་དགོས་ར། འོ་འདི་འགྲོ་ཐབས་ཤེས་བྱེད་རྒྱུ་འགྲོ། སྐར་མ་5་10་སང་ང་ཅིག་གནམ་ལ་འཕུར་རྒྱུ་འགྲོ་ཚོར་ཡ་འགྲོ་ཡ་ར། ཅ་དུས་ནི་ཁ་ལོ་སྐར་མ་5་10་སང་ཅིག་སངས་རྒྱས་རྒྱུ་འགྲོ་ཚོར་ན་ཡང་ཅིག་ཡོད་ར། ཡང་མ་རང་ཅག་སླེབས་རྒྱུ་འགྲོ་ཡོད་ར། རེད་རེད་རེད། ད་ང་ཚོ་མི་དཀྱུས་མ་ར་ཡ། ང་འདི་འགྲོ་ནི་མ་རེད། ང་སངས་རྒྱས་འགྲོ་ནི་མ་རེད། ང་ཡི་མི་དཀྱུས་མ་ཞིག་ལབ་རྒྱུ་འགྲོ་ཡ། ང་ཡ་སླེབས་ཀྱི་འདུག་ཡིན་ནའི་ང་མ་རང་ཅག་ད་སླེབས་ཀྱི་འདུག་ཁ་ཅིག་ན་ང་དུན་ཚང་མ་ཅིག་འདོད་ཆགས་དེ་ཡོད་འགྲོ་ཡ། རེད་རེད། དུག་གསུམ་ད་ང་ང་ཕུ་རུ་ད་ང་ཚོ་འགྲོ་ང་འགྲོ་ཅིག་ན་ཕུ་ར་ད་ཕུ་འགྲོ་ཅིག་ལ་ད་སོ་སོ་ཨོ་པོ་ཟིཊ་སེག་སི་ལ་ཡ་ཌི་ཛ་ཡར་ཅིག་ཡོད་ར། ཨ་འདི་ནི་མ་འདོད་ཆགས་འདྲ་མི་འདྲ་ད་ང་རང་ཅིག་སོ་སོ་འདོད་ཆགས་འགྲོ་ཡོད་ད་ཞེ་འགྲོ་དང་ད་ཅིག་འཕྲུལ་ཆས་འགྲོ་དང་། ཨ་ནི་མི་མང་ཆེ་ཡང་སློབ་སྦྱོང་ལ་ན་ཡང་འདོད་ཆགས་མེད་པ་འགྲོ་ཚིག་ད་དེ་དེབ་དེ་པའི་ཀློག་ཡ་དེ་པའི་ཡང་ཅིག་ཁ་ལོ་ཌི་ཛ་ཡར་ཅིག་རག་ཡ། རེད་རེད་རེད། ཌི་ཛ་ཡར་ཡག་ག་ཡོད་རེད། ཌི་ཛ་ཡར་སྡུག་ག་ཡོད་རེད། ད་ཌི་ཛ་ཡར་ཌི་ཛ་ཡར་རེད་ལབ་ཡ་བཟོ་ར། འོ་འདི་རང་གི་བཞག་རྒྱུ་འགྲོ་ཟེར། འདུག་འདུག་འདུག་དངོས་གནས་ཧང་སང་ཞེ་པོ་འདྲ་ཞིག་ད་འདི་ནང་ཌི་ཊེལ་སི་ལྟ་བ་ཡིན་ན་ད་ལྟ་ཁོ་རང་གི་ལབ་པ་ནང་བཞིན་གྱི་འདིའི་ནང་ལོགས་ལ་ས་བཀྲ་ཆ་ཚང་ཞིག་སླེབས་འདུག་ས་བཀྲ་འདི་ནང་ལ་ག་བ་ག་བ་རེད། ག་བ་འགྲོ་རེད་རོ། ངེད་ཀྱི་ཅིག་ལ་ནམ་རྒྱུན་ཡིན་ན་ང་ཚོ་ཐིག་དང་དེ་ཚོ་ཐིག་ཚད་དང་དེ་ཚོ་རྒྱག་གི་ཡོད། དེ་ཚང་མ་བས་ངས་རང་འཇགས་བཞག་ཡིན། རི་མོ་འདི་ནང་ལོགས་ལ་ཡ། ཨ་ལས་ལས། ཐིག་ཚད་རྒྱག་རྒྱུ་རོ་དང་ད་ནོར་རྒྱུ་རོ་དང་། རོ། ད་ང་ག་རེ་ཚོར་སོང་ན་རི་མོ་ལ་ང་ཚོ་མི་རོ་ཅིག་ནས་ང་ཚོ་ལ་པཱ་སི་ནང་ལོགས་ལ་ནོར་འཁྲུལ་དཔེ་མང་པོ་ཡོད་རེད། དེ་ཚོ་ནང་ནོར་འཁྲུལ་སྡུག་ཅག་ཡོད་རེད། ཡག་པོ་ཡོད་རེད། དེ་ཚོ་ཚང་མ་གིས་ཁྱོད་ལཱསི་ལ་པྲོ་ཌག་ད་ལྟ་ཆགས་རྒྱུ་དེ་འོ་ཚང་མ་བས་འོ་ཚང་མ་ར་འོ་དེ་ཚོའི་དོན་དག་ར། དེ་རི་མོ་དེ་ཡག་པོ་ཆགས་ཡ་ལ་ང་དེ་ཚོ་ཚང་མ་ཡོད་པས་ང་ལ་ཕན་ཐོགས་ར། རེད། དེ་ཚོ་ང་ལ་མེད་ན་ང་འདི་ཁ་ཆེན་སྦས་སྐོར་ལ་ཡོད་རོ་ཚོར། རེད། བསྟན་རྒྱུར་ད་འོ་ཚང་མ་ངས་ཆ་ཚང་ཅིག་སུ་བས་མ་ངས་ཁ་བོ་ཅིག་ར། ནམ་རྒྱུན་ན་གཙང་མ་གཙང་རྐྱང་སུབ་ཀྱི་ར། ངས་དེ་ཚོ་ཚང་མ་ཡོད་རྒྱུ་དེ་ཚོ་ཚང་མ་རང་ཚོད་བཞག་ རེད་རེད། རོགས་ཁོ་ར་བཞག་ཡོད་རོགས་བཞག་བཞག་ཡོད། རེད་རེད། ད་ལྟ་འདི་ནང་ལོགས་ལ་གཙོ་བོ་ད་ལྟ་འདི་ནང་ལོགས་ལ་སྒྱུ་རྩལ་བོད་པ་ག་ཅིག་མང་ཆེ་ཆ་ཚང་བོད་པ་རེད་བས། ག་འདྲ་རེད། རེད་རེད། ཚང་མ་བོད་པ་རེད། བོད་པ་སྒྱུ་རྩལ་20་ཡོད། 20་རེད། ཨ་མ་དཔེ་ཡག་པོ་རོ། རེད་རེད། ས་ཆ་ག་བ་སུ་ནས་ཡོད་རེད། ད་ལྟ་སིང་ག་པོར་ནས་ཡོད་རེད། ཁེ་ན་ཌ་དང་ཨ་རི་དང་། དེ་ཁྱོད་རང་ཚོ་གིས་ད་ལྟ་འདི་འགྲེམས་སྟོན་བྱས་མཉམ་དུ་བཙོང་ཡ་ཡོད་ན་བཙོང་གི་རེད་བ། ག་འདྲ་རེད། རེད་རེད་རེད་རེད། ད་ང་ཚོ་རྗེས་ནས་ཉི་མ་དེ་ཉི་མ་ཁ་ད་ང་ཚོ་མགྱོགས་པོ་ད་ལྟ་ཀེ་ཊ་ལོག་དེ་ཤེར་བྱས་ཡིན་པ། ང་ཚོ་གི་ཨིན་སི་ཊ་གྷ་རམ་དང་ཝེབ་སའིཊ་དེ་ཚོ་ལིང་རེད། ནི་འོ་དེ་ནང་ལ་ཕོ་ལོ་བྱས་ན་འོ་དེ་ནང་ལ་འགྲོ་སོང་། རེད་རེད་རེད། ལགས་སོ། ཡ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་good luck ཡོད། ཨ་ནི་ཡག་པོ་འགྲོ་བའི་སྨོན་ལམ་ཡོད། ལགས་སོ། Thank you. First time exhibition འགྲོ་ཞིག installation ལ། འདི་ག་ང་ཚོ་བོད་པ་སྤྱི་ཚོགས་ནང་ལ་installation དང་sculpture བྱེད་མཁན་ཉུང་ཉུང་འདུག་མང་ཆེ་visual ལ་ཚུད་painting དང་དེ་ཚོ་གཅིག་པོ་ལ་focus བྱེད་ཡོད། ཉུང་ཉུང་འདུག་ང་རང་ཉིད་ཅིག་step འགྲོ་ཞིག་ཡ། ཡིན་ད་ནི་འདི་བྱས་མ་རེད་ཡ། འདི་ལ་འདི་ཞིག་ཁྱད་མཚར་བྱས་རྩིས་གན་འདུག་ང་དུས་ཚོད་དང་གི་འགྲོ་མིན་འགྲོ་བྱས་ཡོད། སིམ་པལ་ལ་སླེབས་ཡོད། ག་རེ་བྱས་རྩིས་གན། ཨུ་ཅག་ཉེ་དྲི་གི་ལ་བ་སོང་ཟེར། ཨོ། ཙི་པོ་ཞིག་མ་ཤི་ཙི་བ་སོང་ཟེར་མ་སོང་། ཨོ་ཁེ། ད་འདི་ཁོ་རང་ཚོ་དེ་ཀོ་ཧྥེ་བྱས་ན་ཀོ་ཧྥེ་འཐུང་ས་དེ། བིའུ་དཔེ་ཡག་པོ་འདུག་ད། ཨོ། སོང་སོང་། འདི་རེད་ཤག་རྣམ་པ་ཚོ། ཨ་ནི་རྗེས་ནས་ཁོ་རང་ཚོའི་ཀེ་ཊ་ལོག་དང་འདི་ནང་ལོགས་ལ་འདི་ཁོ་ཚོ་གི་ཨར་འདི་ཆ་ཚང་བཙོང་ཡ་དེ་འདུག་བ། ཨིན་ཇི་མ་ཤོ་སི་ཤི། ཨོ་ཧོ་དེ། ཤི་ལ་སྟག་པ། ཞི་ཅིན་ཕིང་། ཞི་ཅིན་ཕིང་ལ་སྟག་ཞི་ཅིན་ཕིང་། ས་ག་ཟླ་བ་བོ་ནི་ས་འཛིན་རི་མོ་སུ་སྡུག་བསྔལ་བདེན་པ། རྒྱུ་བདེན་པ། འགོག་པའི་བདེན་པ། ལམ་བདེན་པ། ཚང་མ་ཨར་ཕོམ་ནང་ལ་རེད་ད། འདི་ཆ་ཚང་ཅིག་འདུག་སྙིང་རྗེ་མོ་བཟོས་ཤག་འདི་དྲན་སོ་ཤེས་རབ། ཤེས་རབ་ལ་རེད་ཤག་དྲན་ངེས། རེད་བ། འཇིགས་མེད་ལགས་ཀྱི་ཨར་ཊི་སི་ཊི་དེ། ལེ་འཇིགས་མེད་ལགས་ཉིན་བྱེད་ང་ཚོ་འཇིགས་མེད་ལགས་ད་ལྟ་འདས་གྲོངས་སུ་ཕྱིན་འགྲོ་བ། ཁོ་རང་ཚོའི་ད་ལྟ་ཨར་ཊི་དེ་རེད། འཇིགས་མེད་ལགས་ཀྱི་ཨར་ཊི་དེ། འཇིགས་མེད་ལགས་ཀྱི་ད། ལེ་འཇིགས་མེད་ལགས་ཀྱི། ལགས་སོ། འདི་སི་ཊི་ཀར་འདི་བཙོང་ཡ་འདུག་ལ། ཨོ་ཁེ། འདི། འདི་ཆ་ཚང་ཅིག་ཁོ་རང་ཚོས་ད་ལྟ་བཙོང་ཡ་འདུག་ཡོད་འདུག་འདི་ཆ་ཚང་ཅིག་ཟེར་ན་རོ། པོ་སི་ཀར་ཌི། འདི་ཁོ་རང་ཚོ་གི་འདི་རེད་འདུག་ད། ཁ་དོག་ཁོ་རང་ཚོ་ཨིན་སི་ཊ་གྷ་རམ་དང་ཆ་ཚང་དེ་འདུག་འདི་སི་ད་རོ། ཁ་ཤས་ཤིག་བདམས་དགོས་ར། ཉ་ལ་ར་ལས་ག་རེ་སོང་སི་ཉ་ལ། དེ་ཚོ་ཡིན་ན་ཨར་ཊི་སི་གཅིག་གིས་དེ་ཨར་ཊི་སི་གཅིག་གིས་དེ་ཨར་ཊི་སི་གཅིག་གིས། ཨ་ལས། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་ཁོ་རང་ཚོ་གི་ཁ་དོག་གི་ད་ལྟ་འགྲེམས་སྟོན་ཁང་འདི་དངོས་གནས་ཧང་སང་ཡང་འདུག་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ ཕེབས་རོགས་བྱེད་རོ། ཨ་ནི་ཁོ་རང་ཚོ་གི་Unsettled ཨ་ནི་ཁོ་རང་ཚོའི་ད་ལྟ་ཁ་དོག་Group Art Exhibition རྡ་རམ་ས་ལ་རེད་ཤག་རོ། ད་ལན་འདི་ལ་ཨ་ནི་འཛུལ་ཞུགས་པ་མང་པོ་འགྲོ་ཞིག་འདུག་ཁོ་རང་གི་ད་ཅིག་ལ་སོགས་20ལྷག་ཞིག་འདུག་རོ། ཨ་ནི་དངོས་གནས་གཅིག་ལས་གཅིག་སྒྱུ་རྩལ་པ་གཅིག་ལས་གཅིག་ཡག་རོ། དངོས་གནས་ང་རང་ཚོ་བོད་པ་ནང་ལོགས་འདུག་ད་ལས་འབྱོར་བ་འོ་འདི་རེད་ཤག་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་འདི་ད་ལྟ་གོ་སྒྲིག་བྱེད་མཁན་ཆ་ཚང་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ཨ་ནི་འདི་གམ་སོ་པ་ལྟ་ཚར་བ་བྱས་ལ་ག་ད་ཡིན་གཅིག་མིན་གཅིག་སྤྲོད་རོགས་བྱེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་དེ་བཞག་གོ་རོ། དེ་ལ་ཕོ་ལོ་བྱེད་རོགས་བྱེད་རོ། ཨ་ནི་ཕོ་ལོ་བྱས་ཏེ་རྒྱབ་སྐྱོར་གྱི་མཚོན་དོན་རེད་ད་རོ། འདི་གམ་ས་ཆེ་ཐུག་རོ། འོ་འདི་ལབ་དགོས་བསམ་སོང་། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐབས་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚོ་ཚང་མ་དགའ་པོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 དེ་རིང་ངས་སྟོད་ཐུང་འདི་གྱོན་ཡོད་ད། སྐུ་མདུན་སྟོད་ཐུང་དེ།